ད་ད་གིན་རོབ་རོབ་ད་གིན་ཞུས་བསྡད་པ་དེ་རེད། བྱང་ཆུབ་སེམས་ཟེར་དེ་ད་ཞེ་པོ་ཅིག་རེད་ཤག་ད་ཨེ་ནི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་ད་རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་བསྒོམ་པ་ལས་ལྷག་པ་ཅིག་གིས་རང་དོན་སྒྲུབ་བྱེད་ཐབས་ཡོད་མ་རེད། ད་གཞན་དོན་སྒྲུབ་ཡ་ཡིན་ནའི་བྱང་ཆུབ་སེམས་ལས་ལྷག་པ་ཅིག་དགོས་ཡོད། བྱང་ཆུབ་སེམས་ལས་ལྷག་པ་ཅིག་ཡོད་མ་རེད། ང་ཚོ་ཉིན་རེ་བཞིན་དུ་ཅིག་སེམས་བསྐྱེད་པ་བཟུང་བའི་ཁ་ཐུག་དེ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི། ད་དེ་ཉིན་རེ་བཞིན་དུ་ང་ཚོ་སྟོན་གྱི་ཡོད་རེད་ལ། འོ་ད་འདི་སྟོན་པའི་སྐབས་དུ་ལ་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། ཁོ་ཉིན་མོ་དེའི་རིང་ལ་བློ་དེ་གཞན་ཕན་གྱི་བློའི་ཤུགས་རྐྱེན་དུ་འགྲོ་བསྡད་ཡག་ཅིག་ཞེ་དྲག་ཡག་པོ་ཡོད་རེད། ང་ཉིན་ལྟར་བསམ་བཏང་གོ་ད་དེ། ད་ལྡང་འཇུག་ཟེར་ནས་ཡང་ཆོ་ག་རྒྱས་པོར་བྱས་ནས་ཡག་པོ་དེ་མེད་ན་ཡང་ག་ད་མདུན་ལ་ཡ་ཅིག་ཨེ་ནི་ལྷག་པའི་ལྷ་གསལ་བཏབ། ཨེ་ནི་ཡན་ལག་བདུན་པ་སྔོན་ལ་བཏང་ནས་ཨེ་ནི་བྱང་ཆུབ་སེམས་བསྐྱེད། དེ་ཉིན་ལྟར་བྱེད་ཀྱི་ད་ཞོགས་ཀས་ལངས་པ་ད་ག་དེ་བསམ་བློ་བཏང་གི་ཡོད་རེད། ཨེ་ནི་བར་བར་ལ་ཡ་ཨེ་ནི་ལྡང་འཇུག་དང་ནི་བྱང་སྡོམ་ལེན་ཡག་བཟོ་རོགས། སྔགས་སྡོམ་ལེན་ཡག་བཟོ་རོགས། དེ་འདྲའི་ཆ་ཆེན་བྱེད་ཀྱི་ཡོད་རེད། དཔེ་གལ་ཆེན་པོ་རེད་ཤག་འོ་དེ་རེད།